ལྷན་རྒྱས་མ་མཇལ་ཡུན་རིང་ང་ཁྱེད་རྣམ་པའི་གྲོགས་མོ་བདེ་སྒྲོན་ཡིན། ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་རིང་ནས་བྱས་རྗེས་གུས་མོས་ཁྱེད་རང་རྣམ་པའི་སྙན་ལམ་དུ་མི་ཚེའི་ལམ་སྟོན་ཞེས་པའི་གོང་ས་མཆོག་གི་བཀའ་སློབ་ཕྱོགས་སྒྲིག་གནང་བའི་ཕྱག་དཔེ་དེ་སྙན་སྒྲོན་ཞུ་བ་ཡིན། ལྷན་རྒྱས་ཚང་མ་ལོ་དུས་ཁོམ་ཡུན་རིང་བཞིན་དུ་གུས་མོས་སྙན་སྒྲོན་ཞུས་བཞག་པའི་གོང་ས་མཆོག་གི་བཀའ་སློབ་དེ་དག་ཉན་པའི་རྗེས་ལ་ཡིན་ན་བོད་མི་བཟང་པོ་ཞིག་གནང་ཡ་ལ་ཡ་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། རང་རིགས་གཙང་སྤེལ་དང་མི་རིགས་སྲུང་སྐྱོབ། ཁྱེད་ཚོ་བོད་མི་རྣམས་ནས་རང་གི་མི་རིགས་རྒྱུད་གཙང་འཕེལ་ཐབས་ཀྱི་འགན་འཁུར་བྱེད་དགོས་པ་ནི་གལ་གནད་ཆེན་པོ་ཡིན། བཟའ་ཚང་བྲལ་ཟིན་པ་རྣམས་སྨོས་མེད། བཟའ་ཚང་མ་བྲལ་བའི་བུད་མེད་ཚོས་རང་རིགས་གཙང་མའི་བུ་རྒྱུད་འཕེལ་ཐབས་བྱེད་པ་ལས་གང་བྱུང་ཆད་གཅོད་བྱས་ན་མི་འགྲིག། མ་བོད་པ་དང་ཕ་མི་རིགས་གཞན་དག་ཡིན་པའི་བུ་ཕྲུག་མང་པོ་འཕེལ་རྒྱས་བྱུང་ན། བོད་མི་རིགས་གཏན་བརླག་ཏུ་འགྲོ་བའི་ཉེན་ཁ་ཡོད། དེ་འདྲ་མིན་པར་བོད་མི་ནང་ཁུལ་འདུས་པ་ལས་བྱུང་བའི་རིགས་རྒྱུད་སྤེལ་དགོས་པའི་གནད་དོན་དེར། ཁྱེད་ཚོས་སྣང་ཆུང་མ་བྱེད་པར་སེམས་ལ་བཞག་དགོས། དེ་ནི་དེང་སང་འཛམ་གླིང་དེའི་སྟེང་ཆོས་ལྡན་གྱི་མི་རིགས་ལོ་རྒྱུས་ཅན་ཞིག་རྩ་བརླག་ཏུ་འགྲོ་བའི་དུས་རབས་ཡོ་ལང་དེ་འདྲའི་སྐབས་སུ་དངོས་འབྲེལ་གྱི་གནད་འགག་ཆེན་པོ་ཞིག་ཡིན། དཔེར་ན། སྔར་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་ཐེག་ཆེན་གྱི་བསྟན་པ་ཤིན་ཏུ་ཉག་ཕྲར་གྱུར་བའི་སྐབས་ཤིག་ལ། དགེ་བསྙེན་མ་ཞིག་གིས་སངས་རྒྱས་ཀྱི་བསྟན་པ་འཇིག་པར་སྙིང་ནས་མ་བཟོད་ཀྱང་། རང་གི་ནུས་པས་བསྟན་པ་གསོ་མི་ནུས། བསྟན་པ་གསོ་བ་ལ་སྨོན་ལམ་གྱི་མཐུ་སྨིན་པའི་རིགས་རྒྱུད་བཟང་པོ་ཞིག་འབྱུང་དགོས་པར་གལ་ཆེ་བར་མཐོང་སྟེ། རྒྱལ་པོ་བཞི་དང་འདུས་པ་ལས་རྒྱལ་སྲས་ཐོགས་མེད་དང་། བྲམ་ཟེ་བཞི་དང་འདུས་པ་ལས་སློབ་དཔོན་དབྱིག་གཉེན་ཞེས་ཡོངས་སུ་གྲགས་པ་དེ་གཉིས་འཁྲུངས་ཏེ། ཁོང་གཉིས་ཀྱིས་བསྟན་པ་ལ་བྱ་བ་རྒྱ་ཆེར་མཛད་པ་ལྟར། ཕྱིན་ཆད་བོད་རང་དབང་རང་བཙན་གྱི་གཏམ་མགོ་ལན་མཇུག་སྐྱེལ་མཁན་དང་། སངས་རྒྱས་བསྟན་པའི་ཞབས་འདེགས་ཞུ་མཁན་རིགས་རྒྱུད་གཙང་མ་འཕེལ་ཐབས་ལ་དོ་སྣང་བྱེད་དགོས། བོད་རང་བཙན་ད་ལྟའི་བུ་ཕྲུག་རྣམས་ཀྱི་དུས་སྐབས་སུ་ཡོང་མིན་ངེས་པ་མེད་པས་སེམས་ཐག་ཐུང་ངུ་མ་བྱས་པར་མིག་རྒྱང་རིང་པོར་བལྟས་ཏེ། རང་རིགས་གཙང་མའི་བུ་རྒྱུད་འཕེལ་ཐབས་དང་། དེ་དག་གསོ་སྐྱོང་བྱེད་རྒྱུ་དེ་ནི་གལ་འགངས་ཆེན་པོ་ཞིག་ལ་ཆ་འཇོག་བྱེད་དགོས། རྩ་དོན་དེ་དག་གལ་ཆེར་ངོས་འཛིན་བྱེད་དགོས་པ། དཔེར་ན། རྒྱ་ནག་ཁྱོན་ལ་མི་ལོ་བརྒྱ་ཕྲག་གསུམ་ཙམ་རིང་དབང་སྒྱུར་བྱེད་ཐུབ་པའི་མི་འབོར་དང་སྐད་ཡིག་ཤེས་རིག་སོགས་ཐ་དད་པའི་མན་ཇུ་མི་རིགས་རྣམས་ལ། རྒྱ་ནག་ཧན་མི་རིགས་ཚོས་རིམ་བཞིན་གཉེན་སྒྲིག་རྒྱ་ཆེར་བྱས་པ་ལ་བརྟེན་ནས། ད་ཆ་མན་ཇུ་མི་རིགས་རྣམས་རྒྱ་ནག་ཧན་མི་རིགས་ནང་བྱེ་མ་ཆུ་སིམ་ལྟ་བུར་གྱུར་པ་དང་། དེ་བཞིན་དུ་དེང་སང་བོད་ནང་དུ་ཡང་རྒྱ་མི་གུང་ཁྲན་ནས་བོད་མི་ཚོ་རྒྱ་མི་དང་གཉེན་སྒྲིག་རྒྱ་ཆེར་བྱེད་བཅུག་སྟེ། ནམ་ཞིག་བོད་མི་རིགས་རྩ་མེད་དུ་གཏོང་རྒྱུའི་ཐབས་ཇུས་བྱེད་བཞིན་པའི་གནད་དོན་དེ་དག་རང་ཅག་བོད་མི་ཚོས་ནམ་ཡང་མ་བརྗེད་སྙིང་བཅངས་ཐོག་མི་རིགས་ཀྱི་གནད་དོན་ལ་བསམ་གཞིག་གིས་རང་རིགས་གཙང་མའི་བུ་རྒྱུད་སྤེལ་བསྐྱང་བྱེད་རྒྱུ་རྩ་དོན་ལ་གལ་ཆེར་འཛིན་དགོས། ཕྱི་ལོ་1960ཟླ་བ་8པའི་ཚེས་25ཉིན་རྡ་ས་ནས་ལམ་བཟོར་འགྲོ་མཁན་བོད་མི་ཚེ་ཁག་ཅིག་ལ་བསྩལ་བའི་བཀའ་སློབ།